ང་ཚོ་གི་དེ་ལ་ལྟ་བ་ཡིན་ན། ནང་འཇུག་བྱས་ཚར་བའི་རྗེས་ལ་ནི་བརྩམས་ཆོས་ཀྱི་པར་སྣོད་དེ་གྲ་སྒྲིག་བྱས་ལབ་དོ། བརྩམས་ཆོས་ཀྱི་པར་སྣོད་དེ་གྲ་སྒྲིག་བྱས་ལབ་དུས་ཙམ་པ་ག་འདྲ་ག་འདྲ་ཟེར་དགོས་ཀྱི་ཡོད་མེད་དེ་ད་ལྟ་དེ་ལ་ལིང་ཀི་ཅིག་བཞག་ཡོད་ར། ཁྱེད་རང་དེའི་སྒང་ལ་ཁ་ཐུག་བྱས་ནས་ཤོད་དང་། སླེབས་ཡོང་གི་རེད། ན་དེའི་ནང་ལོགས་ལ་སི་ཊན་ཌར་ནང་བསྟན་དཔེ་ཚོགས་ལྟེ་གནས་ཀྱི་བོད་ཡིག་ང་ཚོ་བོད་ཡིག་ལྟ་བཞག་ར། བོད་ཡིག་ཨིན་ཇི་འདུག་ག་བོད་ཡིག་འདུག་ག་རྒྱ་ཡིག་འདུག་ག་དེ་རྒྱ་ཡིག་སྐོར་ལ་འགྲོ། ཚང་མ་ནང་ལོགས་ལ་ཨང་སྒྱུར་ཚད་གཞི། ཨ་ནི་ཉར་ཚགས་བྱེད་པར་དང་ཨ་ནི་ད་ག་ནང་བཞིན་དྲ་སྤེལ་བྱེད་པར། ཁོ་རང་གི་ད་ཡིག་ནོར་གྱི་གོ་རིམ་གྱི་རིམ་པ་ག་འདྲ་ཡིན་མིན། ཁོ་རང་ལ་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཡོད་མེད་དེ་འདི་གི་ནང་ལོགས་ལ་ལབ་ཡོད་རེད། ཨ་ནི་འདི་ག་འདི་ད་ལས་ཀ་བྱེད་མཁན་ཅིག་ཡིན་ན་ཤེས་ཀྱི་རེད་བ། འོ་འདི་གསལ་པོ་གསལ་རྐྱང་རེད། ད་ད་ལྟ་ང་རང་ལ་ཆ་བཞག་པ་ཡིན་ན་ང་རང་གི་ད་ལྟ་གི་འདི་གི་སྒང་ལ་ཨ་ནི་ངས་ཡིག་ནོར་ཅིག་བཟོས་བཞག་ཡོད་རེད་བ། ང་རང་གི་ཚོད་ལྟ་བྱེད་ཡ་ཆེད་དུ་བཟོས་རྒྱུ་རེད། འདི་གི་ནང་ལོགས་ལ་འདི་ཉར་ཚགས་པར་སྣོད་ཅིག་དྲ་སྤེལ་པར་སྣོད་ཅིག་འདི་གི་ནང་ལོགས་ལ་ད་ཁོའི་གོ་རིམ་དེ་ཏག་ཏག་དགོས་ཀྱི་ཡོད་རེད། ཁོ་ཀླད་ཀོར་གཅིག་ད་འདི་གི་ནང་ལོགས་བོད་དང་པོ་གཉིས་པ་གསུམ་པ་ལ་ནི་ཡོང་སྲིད་ཀྱི་རེད་བ། ད་འདི་བོད་དང་པོ་དེ་ཡིན་པའི་ཆ་བཞག་དགོས་རེད། ཨ་ནི་ནང་ལོགས་ལ་པར་གཅིག་པར་ཁོ་རང་རང་གཅིག་ཚང་མ་ཚང་བསྡད་ཡོད་རེད་བ། ཨི་མེ་ཇི་ནང་ལོགས་ལ་ལས་ཨི་མེ་ཇི་ནང་ལོགས་ནས་ཡང་བོད་དང་པོ་གཅིག་ཨ་ནི་པར་གྱི་ཨང་གྲངས་དེ་གྲངས་ཀ་ཚང་འདུག་བ། ད་འདི་ཆ་བཞག་ན་ང་རང་གི་པར་སྣོད་ཀྱི་རིམ་པ་དེ་ཏག་ཏག་ཚང་བསྡད་ཡོད་རེད།